འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་བའི་ར་ཤི་ཡ་དང་ནི་ཡུཀ་རེན་གྱི་ད་དམག་གི་དཀའ་ངལ་ཡིན་ན་རེད། ད་དེ་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་ད་བརྙན་ཐུང་47པ་དེ་ཅིག་བཟོས་ན་བསམས་སོང་། ད་འདི་ག་རེ་ཡིན་ལབ་ན་ཡང་ད་ལྟའི་ཆ་ལ་ཕེ་དེ་རིང་གནས་ཚུལ་གསར་བ་གལ་ཆེ་བོ་མང་པོ་ཞིག་སླེབས་བསྡད་འདུག་ད་དམིགས་བསལ་གྱི་མདང་དགོང་དེ་རིང་ནང་ལ་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་དུ་ད་ཡུཀ་རེན་གྱི་གྲོང་ཁྱེར་ལྷོ་ཤར་ཕྱོགས་ལ་ཡོད་རྒྱུ་གི་ཨ་ནི་དེ་འདྲའི་ཁ་ས་ཡུཀ་རེན་ལྷོ་ཤར་ཕྱོགས་ལ་ཡོད་རྒྱུ་གི་དེ་འདྲའི་ཡུཀ་རེན་གྱི་གྲོང་ཁྱེར་ཨ་ནི་མ་རི་ཡེ་པུ་ལབ་མཁན་དེ་ནང་ལ་ཨ་ནི་དེ་འདྲའི་ཡུཀ་རེན་གྱི་དམག་མི་1300ཙམ་ཞིག་ཨ་ནི་ར་ཤི་ཡ་ལ་མགོ་བཏགས་ཞུས་ཤག་ལབ་མཁན་དེ་འདྲའི་བརྙན་ཐུང་ཞིག་ཐོན་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་ཡང་སྙིང་དེ་ཚོ་བདེན་པ་རེད་མ་རེད་ཟེར་བ། ཨ་ནི་ད་སྤྱིར་བཏང་གི་གང་ལྟར་དེ་འདྲ་གི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་མང་པོ་ཞིག་སླེབས་བསྡད་འདུག་མདང་དགོང་དེ་རིང་ལ། འོ་དེ་འདྲ་སོང་ཙང་ད་དེ་ཚོ་ཡང་དེ་མགོ་ཚོས་ཡ་ཆེད་ད་ནི་ངས་དེ་རིང་འདི་ལ་ད་བརྙན་ཐུང་47པ་དེ་ཅིག་བཟོས་ཡིན་རེད་བ། དེ་བྱས་ད་རྡོག་རྡོག་དེ་རིང་འདི་ལ་གང་ལྟར་བརྙན་ཐུང་47ནང་ལ་ནི་དེ་འདྲའི་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་ད་གཉིས་གསུམ་གྱི་སྐོར་ལ་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ད་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནས་བཤད་ཀྱི་ཨ་ནི་མདང་དགོང་དེ་རིང་ནང་ལ་ནི་འགྱུར་བ་དང་གནས་ཚུལ་གསར་བ་ག་རེ་ཡོད་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། དེ་བྱས་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན་ཨ་ནི་ད་དེ་རེད། ད་དེ་གི་ད་ལྟ་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ཧྥིན་ལན་དང་ཨ་ནི་ད་སུའི་ཌེན་ལབ་མཁན་དེ་ནེ་ཊོ་ལ་འཛུལ་གྱི་ཡིན་ལབ་མཁན་ཅིག་སྐད་ཆ་ཅིག་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་གི་སྐོར་ལ་ཡང་ད་ལྟའི་ཆ་ལ་ད་མདང་དགོང་དེ་རིང་དེ་ཚོ་རྦད་དེ་ཤུགས་ཆེ་རུ་འགྲོ་ཡ་ད་ཨ་ནི་ད་ཕའི་ཁོང་ཚོ་གྲ་སྒྲིག་མང་པོ་བྱས་ཅིག་རྣམ་འགྱུར་བསྟན་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་གནད་དོན་གཉིས་པ་ད་དེའི་སྐོར་ལ་ཅིག་བཤད་ན་བསམ་སོང་། ཡང་སྙིང་ཁོང་ཚོ་གྲ་སྒྲིག་ག་རེ་བྱས་ཡ་ཨ་ནི་ཁོང་ཚོ་གི་རྣམ་འགྱུར་ག་རེ་བསྟན་གྱི་རེད་ཟེར་བ། དེ་བྱས་ད་གལ་སྲིད་དེ་ཚེ་ད་ང་ཡིན་ན་ནི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་རེད་ཟེར་ཨ་ནི་ད་དེ་འདྲའི་ད་ཡུཀ་རེན་དང་ར་ཤི་ཡའི་སྐོར་མ་ཡིན་པ་ཡང་ད་ལྟའི་ཆ་ལ། ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་དེ་འདྲའི་ད་རྒྱ་ནག་གི་དེ་སྟོབས་ཤུགས་ཡིན་ན་དེ་སྤེལ་ཡིན་ན་རེད། གང་ལྟར་དེ་འདྲའི་གི་དཀའ་ངལ་ཤུགས་ཆེ་བོ་ད་ལྟའི་ཆ་སླེབས་ཀྱི་ཡོད་རེད། ཨ་ནི་དེ་གི་ད་གནད་དོན་དེ་སྐོར་ལ་ཨ་ནི་ཨ་རི་ནས་གཙོས་པའི་ཨ་ནི་གང་ལྟར་རྒྱལ་ཁབ་མང་པོ་ཞིག་དེ་འདྲའི་སེམས་ཁྲལ་ལངས་ཡིན་ན་དེ་འདྲའི་གི་དོ་སྣང་ཤུགས་ཆེ་བོ་ཞིག་སླེབས་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་དེ་ཚེ་ད་ང་ཡིན་ན་ཨ་ནི་གནད་དོན་གསུམ་པ་ད་དེ་གི་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་ཕའི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཞིག་འདུག་ཟེར་བ། ད་ད་ལྟའི་ཆ་ལ་ང་ཚོ་ཕར་ལྟ་ག་ད་ད་ལྟའི་ཆ་ལ་ང་ཚོ་མདང་དགོང་དེ་རིང་ནང་ལ་ལྟ་ག་འགྲོ་བ་ཡིན་ན་ཨ་ནི་དེ་འདྲའི་དམག་མཚམས་བཞག་ཡ་དང་ཨ་ནི་དེ་འདྲ་གི་གནས་ཚུལ་དེ་ཡག་གི་ཕྱོགས་ལ་འགྲོ་ཡ་ཅིག་ད་རྩ་བ་ཉིད་ནས་མི་འདུག་པས། དེ་ལས་ལྡོག་བྱས་རྦད་དེ་ཞེད་སྣང་ཚ་འགྲོ་གི་རེད་བ། ད་དེ་ག་རེ་ཟེར་ན་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་ནུབ་ད་ལྟ་ནུབ་ལ་གོ་རེད་བ། ཨ་ནི་ཡུཀ་རེན་ནུབ་ལ་ཡོད་རྒྱུ་ཨ་ནི་རྒྱལ་ས་ཀིབ་ནས་དམག་མི་ཕྱིར་འཐེན་བྱས་རྗེས་ཨ་ནི་ཁོ་ཚོ་ཡིས་ད་ཡུཀ་རེན་ལྷོ་ཤར་ཕྱོགས་ནས་ཚུར་དམག་རྒྱབ་ཡོང་གི་ཡོད་རེད་བ། ཨ་ནི་ད་ཕའི་རྒྱ་གར་དེ་དང་ད་རྦད་དེ་ཁ་སང་སྔོན་མ་ལས་ཞེད་སྣང་ཚ་རུ་བཏང་རྗེས་ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་གི་ཐབས་ཇུས་དེ་རྦད་དེ་ཞེད་སྣང་ཚ་རུ་བཏང་གི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་གི་བརྙན་ཐུང་ནང་ལབ་པ་ནང་ལྟར་གྱི་ད་ལྟ་པུ་ཏིན་གྱིས་ག་རེ་ལབ་ཀྱི་རེད་ཟེར་ཨ་ནི་ད་ལྟ་ཡུཀ་རེན་ལ་དམག་རྒྱག་ག་དེ་ཨ་ནི་གང་ལྟར་རྦད་དེ་གཡོལ་དུ་མེད་པའི་དམག་ཞིག་རེད། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་གང་ལྟར་དེ་གི་དམག་དེ་ནང་ལ་ནི་ར་ཤི་ཡ་ལ་རྒྱལ་ཁ་ཤུགས་ཆེ་བོ་ཐོབ་ཀྱི་རེད་ཟེར་མདང་དགོང་པུ་ཏིན་གྱིས་ལབ་ཡོད་རེད་བ། འོ་ད་དེ་གཅིག་པ་གཅིག་རྐྱང་དེ་རིང་པུ་ཏིན་གྱིས་ག་རེ་ལབ་རེད་ཟེར་ཨ་ནི་གང་ལྟར་ད་དམག་དེ་གི་ཁྲོད་ནས་ཨ་ནི་ར་ཤི་ཡ་ལ་རྒྱལ་ཁ་ཞིག་མ་ཐོབ་བར་དུ་ཨ་ནི་དམག་དེ་རྒྱག་གི་རེད་ཟེར་གང་ལྟར་པུ་ཏིན་གྱིས་ད་རྦད་དེ་ཕའི་གཙང་མ་གཙང་རྐྱང་ལབ་ཡོད་རེད། འོ་ད་དེ་གི་ཤུགས་ལ་གང་ལྟར་ག་རེ་བསྟན་གྱི་རེད་ཟེར་ཨ་ནི་ད་གང་ལྟར་ཕའི་ཡུཀ་རེན་ཟ་ཡ་ཡིན་ན་རེད། གང་ལྟར་ཡུཀ་རེན་ལ་དཀའ་ངལ་སྤྲད་དེ་ཨ་ནི་མུ་མཐུད་འགྲོ་ཡི་ཡོད་ད་ཁོ་100%བསྟན་ཚར་ཤག་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་ཡུཀ་རེན་ཤར་ད་ལྟ་ཤར་ལ་ཡོད་རྒྱུ་གི་དེ་འདྲའི་ས་ཁུལ་ཌོན་བཱས་ནང་ལ་ཨ་ནི་དེ་འདྲའི་ཡུཀ་རེན་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་ཕའི་ད་འཛིང་བསྡད་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཕའི་ཡུཀ་རེན་གྱི་དེ་འདྲའི་ཁ་སང་གི་དམག་བརྙན་ཐུང་ལབ་ཡིན་པ། ད་ལྟ་ག་རེ་ཟེར་ར་ཤི་ཡའི་ངོས་ནས་དམག་དཔོན་ཁོ་རང་འགྱུར་བ་བཏང་ཤག་རེད་བ། ཨ་ནི་དམག་དཔོན་ད་ལྟ་དེ་གི་ཨ་ལེག་ཛན་ཌར་ཌོ་མི་ནི་ཀོ་ལབ་མཁན་དེ་འདྲའི་དམག་དཔོན་ཞིག་བཏང་ཡོད་རེད། ཨ་ནི་དེ་གི་དམག་དཔོན་དེ་སྔོན་མ་ར་ཤི་ཡའི་ངོས་ནས་སི་རི་ཡ་ལ་བཏང་རྒྱུ་དེ་འདྲའི་དམག་དཔོན་ཞིག་ཆགས་ཡོད་ལ་རེད་བ། ཨ་ནི་དེ་གི་དམག་དཔོན་དེ་གི་མི་བསད་གཏུབ་པ་ལ་འཛེམ་འཛེམ་སྤུ་ཙམ་མེད་རྒྱུ་ཨ་ནི་གཏོར་སྐྱོན་ཤུགས་ཆེ་བཏང་མཁན་དེ་འདྲའི་དམག་དཔོན་ཞིག་རེད་ལབ་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་དམག་དཔོན་བཏང་ཡིན་ན་དེ་འདྲ་གི་འགྱུར་བ་ཤུགས་ཆེ་བོ་ཞིག་བཏང་སྟེ་ད་ལྟའི་ཆ་ལ་ད་ཕའི་ད་ལྟ་ཡུཀ་རེན་གྱི་ཁ་ལོ་ད་ང་ཚོ་གི་ཤར་ཕྱོགས་ལ་ཡོད་རྒྱུ་གི་ས་ཁུལ་ཌོན་བཱས་ནང་ལ་འཛིང་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་དེ་འདྲ་གི་ད་ང་ཚོ་ས་ཊ་ལའིཊ་ལབ་དགོས་རེད་བ། ཨ་ནི་བར་སྣང་ཁམས་ལ་ཡོད་རྒྱུ་གི་དེ་འདྲ་གི་ད་ཁོ་ཚོ་གི་ད་ས་ཊ་ལའིཊ་གི་ག་རེ་བསྟན་གྱི་ལབ་ས་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་དེ་འདྲའི་ཊེང་ཡིན་ན་རེད། ཨ་ནི་དེ་འདྲའི་ར་ཤི་ཡའི་དམག་གི་མོ་ཊ་དེ་འདྲ་མང་པོ་ཞེ་པོ་ཞིག་ཨ་ནི་ད་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་ལ་ཚུར་འཛུལ་ཡོང་གི་འདུག་ལབ་རེད་བ། རྡོག་རྡོག་བཤད་ན་ད་ཁོ་ཚོ་གི་ཌོན་བཱས་ཚང་མ་ཟ་ཡག་གི་ཐབས་ཤེས་ད་ལྟའི་ཆ་ལ་བྱེད་ཀྱི་འདུག་ལབ་རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ག་པར་རེད་ཟེར་ན་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་གྲོང་ཁྱེར་མ་རི་ཡེ་པུར་དེ་ལ་ད་ར་ཤི་ཡའི་ངོས་ནས་ཁ་སང་སྔོན་མ་དམག་དང་པོ་རྒྱག་པའི་སྐབས་སུ་གཏོར་སྐྱོན་ཤུགས་ཆེ་བོ་ཞིག་དང་ད་ལྟའི་ཆ་ལ་ད་རྦད་དེ་མ་རི་ཡེ་པུར་ཚང་མ་ཟ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ལབ་རེད་བ། ད་དེའི་ནང་དུ་ང་ཚོ་གནད་འགག་གལ་ཆེ་བོ་དེ་ག་རེ་གོ་ཚུལ་རེད་ཟེར་ན་ད་མདང་དགོང་དུ་བ་དེ་འདྲའི་ར་ཤི་ཡའི་དེ་འདྲའི་བདེ་སྲུང་ལས་ཁུངས་ངོས་ནས་ད་བདེ་སྲུང་ལས་ཁུངས་ངོས་ནས་ཁོང་ཚོ་གི་བརྙན་ཐུང་ཞིག་བསྟན་ཡོད་རེད། ཨ་ནི་དེ་གི་བརྙན་ཐུང་ནང་ལ་ཁོང་ཚོ་ག་རེ་བསྟན་ཡོད་ཟེར་ན་དེ་འདྲ་གི་ད་ག་ད་དམག་མི་མང་པོ་ཞིག་ལག་པ་ཡར་བཀྱགས་བཞག་ཨ་ནི་ཕར་ཅིག་འགྲོ་ཡ་ཞིག་བསྟན་གྱི་རེད་བ། ད་དུང་མགོ་བཏགས་ཞུས་པའི་དེ་འདྲ་རྟགས་ཤིག་བསྟན་བཞག་དེ་ཁོང་ཚོ་ཅིག་འགྲོ་བསྡད་པ་ཞིག་བསྟན་གྱི་རེད། བརྙན་ཐུང་ཞིག་རེད་བ། ཨ་ནི་དེ་ལ་ར་ཤི་ཡའི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡེ་པུར་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་དམག་མི་1300ཞིག་ཨ་ནི་ཁོ་ཚོ་གི་མཚོན་ཆ་མར་བཞག་བྱས་ཨ་ནི་ཡུཀ་རེན་ལ་ཁ་ས་ར་ཤི་ཡ་ལ་མགོ་བཏགས་ཞུས་རེད་ཟེར་ཁོ་ཚོ་དེ་འདྲ་ཞུས་སོང་ཟེར་ཏེ་བརྙན་ཐུང་དེ་བསྟན་ཡོད་རེད་བ། ཨ་ནི་དམིགས་བསལ་དེ་བརྙན་ཐུང་དེ་ནང་ལ་ཨ་ནི་ཏིག་ཙམ་ར་ཤི་ཡའི་དམག་མི་ངོས་ནས་ཏིག་ཙམ་ཡག་མདོག་ཁ་པོ་བྱས་རེད་བ། ཨ་ནི་དེ་ཁ་ལོ་ད་ཕེ་ད་ ར་ཤི་ཡ་ཁོ་རང་དགྲ་ལ་ཏིག་ཙམ་ད་བྱིས་པ་དེ་ཚོ་ཡག་ཐོག་ཁ་བསྟན་ཡས་གང་ལྟར་ཁོ་ཚོ་བརྙན་ཐུང་ཞིག་བསྟན་རེད་བ། ད་རྡོག་རྡོག་བཤད་པ་ན་གང་ལྟར་ཡུཀ་རེན་གྱི་དམག་མི་དེ་འདྲ་ད་1300་ཙམ་ཅིག་ད་ར་ཤི་ཡ་ལ་མགོ་བཏགས་ཞུས་སོང་ལབ་རེད་བ། ཨ་ནི་དམིགས་བསལ་གྱི་དེ་གི་དམག་མི་དེ་ཚོ་ཨ་ནི་ཁ་སང་ཉི་མ་འདི་མ་རི་ཡ་པུར་ནང་ལ་ད་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་མཁན་གྱི་དེ་འདྲ་གི་ད་དམག་མི་དེ་འདྲ་རེད་ལབ་ཀྱི་རེད་བ། ད་ཡིན་ན་ང་ཚོ་གནད་འགག་དེ་ག་རེ་གོ་ཚོད་རེད་ཟེར། ཨ་ནི་དེ་གི་དམག་མི་ཟིན་རྒྱུ་དེ་ལ་ཨ་ནི་ཡུཀ་རེན་གཞུང་གི་ལྟ་སྟངས་ག་རེ་རེད། ཡུཀ་རེན་གཞུང་གི་འགྲེལ་བཤད་ག་རེ་རྒྱག་གི་རེད་ཟེར་བ། ད་དེ་ལ་ཡུཀ་རེན་གཞུང་གི་འགྲེལ་བཤད་ག་རེ་རྒྱག་རེད་ཟེར། ཨ་ནི་ད་ལྟ་བར་དུ་གང་ལྟར་དེ་གནས་ཚུལ་དེ་གཙང་མ་གཙང་རྐྱང་ཅིག་ཡིན་པ་ང་ཚོ་གིས་ཁས་ལེན་བྱེད་ཀྱི་མེད་ལབ་ཡུཀ་རེན་གཞུང་གིས་རེད་བ། གང་ལྟར་དེ་འདྲའི་ཁ་ལོར་ད་དེ་དམག་མི་མགོ་བཏགས་ཞུས་པ་ལབ་མཁན་དེ་ཨ་ནི་ཡུཀ་རེན་གྱིས་ཁས་ལེན་གྱི་ཡོད་མ་རེད། ད་ལྟ་བཤད་ན་ཡུཀ་རེན་གཞུང་ངོས་ནས་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་ཡུཀ་རེན་གཞུང་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན། ད་ལྟ་མ་རི་པུར་ནང་ལ་གྲོང་ཁྱེར་དེ་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ཁ་ཤས་ཨ་ནི་ར་ཤི་ཡས་མཐའ་བསྐོར་བ་ཡོད་པ་དེ་ཁོ་ཚོ་གིས་ཁས་ལེན་བྱེད་ཀྱི་རེད་བ། ད་མཐའ་བསྐོར་བ་ཡིན་ན་གང་ལྟར་དེའི་ནང་ལ་བསྡད་མཁན་གྱི་དམག་མི་དང་ཨ་ནི་ཡུཀ་རེན་གྱི་ས་ཆ་གཞན་མ་ལ་ཡོད་རྒྱུ་དམག་མི་གཉིས་བར་ལ་འབྲེལ་བ་མཐུད་ཐུབ་སོང་ལོར། ད་རྡོག་རྡོག་བཤད་པ་ན་ཨ་ནི་གང་ལྟར་ཕར་འབྲེལ་བ་མཐུད་ཐུབ་བྱས་ཨ་ནི་ཁོ་གཉིས་བར་ལ་ཡང་ཕར་ད་ཁ་ལོ་ད་ལྟ་ར་ཤི་ཡས་མཐའ་བསྐོར་རྒྱུ་དམག་མི་དེ་ཚོ་སྐྱབས་ཡས་ན་དེ་འདྲ་ཅིག་བྱེད་ཀྱི་ཡོད་རྣམ་འགྱུར་ཅིག་ད་ལྟ་ཡུཀ་རེན་གྱིས་བསྟན་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ར་ཤི་ཡའི་ངོས་ནས་བསྟན་བཞག་རྒྱུ་གི་དེ་འདྲའི་ཡུཀ་རེན་གྱི་དམག་མི་མགོ་བཏགས་ཞུས་སོང་ལབ་མཁན་དེ་ད་ལྟ་གནས་ཚུལ་དེ་ཡུཀ་རེན་གཞུང་ངོས་ནས་གཙང་མ་གཙང་རྐྱང་ཡིན་པ་ཁས་ལེན་གྱི་ཡོད་མ་རེད་བ། དེ་གཅིག་རེད། ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཐབས་ཇུས་གལ་ཆེ་ཤོས་ད་ཁ་ལོ་ད་དམག་ཐེངས་མ་གཉིས་པ་རེད་རྒྱག་གི་ཡོད་རེད་བ། ད་དེ་གི་ཐབས་ཇུས་གལ་ཆེ་ཤོས་ད་ནི་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་གྲོང་ཁྱེར་མ་རི་ཡ་པུལ་དེ་ཟ་ཡ་གི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་མདང་དགོང་བརྙན་ཐུང་ནང་ལབ་ཡིན་པ། ད་མ་རི་ཡ་པུལ་དེ་ག་ཚོད་གལ་ཆེ་བོ་ཡིན་པ་དང་དེ་ག་ཚོད་ག་རེ་བྱས་ནས་ར་ཤི་ཡའི་ངོས་ནས་ཟ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ལབ་མཁན་དེ་སྐོར་ལ་མདང་དགོང་བརྙན་ཐུང་དེ་ནང་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་མ་རི་ཡ་པུལ་ལ་ད་གཏོར་སྐྱོན་ཤུགས་ཆེ་བོ་བཏང་ན་དེ་ཞེ་པོ་ཟིན་མེད་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་ད་ཕར་ཡང་ད་དམག་དེ་ཨ་ནི་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ས་ཁུལ་ཌོན་པ་སི་དང་ཨ་ནི་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་དེ་འདྲའི་ད་མ་རི་ཡ་པུལ་འོ་དེ་གི་མཐའ་མཚམས་དེ་ནང་ལ་ད་ཁོང་ཚོ་རྦད་དེ་འཛིང་དེ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་རེད་བ། དེ་བྱས་ན་ད་དེ་མཉམ་དུ་ད་དེ་གི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ཟེར་ན། ད་དེ་གི་ད་ཡུཀ་རེན་ལྷོ་ལ་ཡོད་རྒྱུ་བ་ད་ང་ཚོ་ཡི་ད་བྷི་ལེག་སི་ལབ་མཁན་ཅིག་བ། མཚོ་ནག་པོ་ལབ་མཁན་ཅིག་བ། འོ་དེའི་ནང་ལ་ཨ་ནི་དེ་འདྲ་ར་ཤི་ཡ་རྦད་དེ་མཚོ་གྲུ་གྲུ་ཧང་སང་ཆེ་བོ་ཅིག་གཏོར་རེད། ད་གཏོར་ར་ན་དེ་རྦད་དེ་ཁ་ལོ་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད་བ། ད་དེ་གཏོར་སྐྱོན་བཏང་བ་མ་ཟད་ཨ་ནི་དེའི་ནང་ལ་ཡོད་རྒྱུ་དེ་འདྲ་ད་གྲུ་དེ་ད་མཚོན་ཆ་དབོར་མཁན་དེ་འདྲ་རེད་འདུག་བ། ད་དེ་གི་ཁ་ལོ་གཏོར་སྐྱོན་བཏང་མཁན་དེ་ཨ་ནི་ཡུཀ་རེན་གཞུང་ཡིན་ཁོ་ཚོ་ཁས་ལེན། ཡུཀ་རེན་གྱི་དམག་མི་ངོས་ནས་གཏོར་ཡིན་ཟེར་བ། དེ་མཚོ་གྲུ་དེ་རེད་བ། ཡིན་ན་ཁ་ལོ་ད་གཏོར་བ་ཡིན་ཙམ་ཞིག་མེད་འདུག་ཨ་ནི་ག་འདྲ་གཏོར་བ་ཡིན་དེ་འདྲ་ཡང་དཔང་རྟགས་གང་ཡང་བསྟན་ཡོད་མ་རེད་བ། ད་གང་ལྟར་ག་རེ་ཡིན་མིན་ན་དེ་ད་ལྟ་དེ་གི་ཡུཀ་རེན་གཞུང་ངོས་ནས་དེ་ང་ཚོ་ཡིས་གཏོར་ཡིན་ཟེར་ཁོ་ཚོས་ཁས་ལེན་བྱས་རེད་བ། ཨ་ནི་དེ་མཉམ་དུ་ད་ག་རེ་ཟེར་ད་དེ་ད་ར་ཤི་ཡའི་གྲུ་གཏོར་ས་གི་མཚོ་དེ་ཏིག་ཙམ་ད་ར་ཤི་ཡའི་དེ་ག་རེ་ཟེར་དེ་ཆགས་ཀྱི་ས་རེད། ས་མཚམས་ར་དེ་ཁོ་རང་ཚོ་ཆགས་ཀྱི་ས་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་པུ་ཏིན་ངོས་ནས་ད་ཡུཀ་རེན་ལ་སྡིགས་ར་ག་རེ་བསྐུལ་རེད་ཟེར། ཨ་ནི་ད་རུང་ཁྱེད་ཚོ་ཡུཀ་རེན་དམག་མི་ངོས་ནས་རྦད་དེ་མུ་མཐུད་ང་ཚོ་ར་ཤི་ཡའི་ས་ནང་ལ་ཨ་ནི་ར་ཤི་ཡའི་དེ་འདྲའི་ས་མཚམས་ནང་ལ་དེ་འདྲའི་གཏོར་སྐྱོན་བཏང་བ་ཡིན་ན། ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ཡང་ཁྱེད་ཚོ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡིན་ཟེར། དམིགས་བསལ་གལ་ཆེ་བོ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་གཏོར་གྱི་ཡིན་ཟེར་བ། ཀིབ་ནང་ལ་ཡོད་དེ་འདྲའི་ད་ཡུཀ་རེན་གྱི་དམག་མི་གི་ད་དེ་འདྲའི་བདེ་སྲུང་ཡིན་ན་དེ་གལ་ཆེ་བོ་དེ་རེད་ཡོད་རེད་བ། འོ་དེ་འདྲ་གཏོར་གྱི་ཡིན་ཟེར་ད་དེ་ཆ་ལ་སྡིགས་ར་ཆེ་བོ་ཤུགས་ཆེ་བོ་ཞིག་དེ་འདྲ་པུ་ཏིན་གྱིས་ལབ་ཀྱི་འདུག་རེད་བ། ད་དེ་ག་རེ་ཟེར་ན་ད་དེ་གི་པུ་ཏིན་འགྲེལ་བཤད་པུ་ཏིན་གྱིས་གང་ལྟར་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ན། ད་ཁ་སང་ཁོ་ནས་གང་ལྟར་ཁྱེད་ཚོ་གིས་ད་ང་ཚོ་ར་ཤི་ཡའི་ས་མཚམས་ལ་དེ་འདྲ་གཏོར་སྐྱོན་མང་པོ་བཏང་གི་འདུག་ཟེར་བ། འོ་དེ་མཚམས་མ་བཞག་པ་ཡིན་ན་ཨ་ནི་དེ་འདྲ་ཞིག་ད་ཕ་ཡུཀ་རེན་ལ་ཁས་ལེན་ལོག་པ་ཡིན་ན་རེད། ཡང་མིན་ན་དེ་འདྲ་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ག་རེ་ད་བམ་དེར་གཡུག་གི་ཡིན་ཟེར་ད་དེ་ཆ་ལ་འདྲ་ཞིག་ལབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་གནས་ཚུལ་གྱི་འགྱུར་བ་ཡིན་ན་ར་ཨ་ནི་ད་དེ་འདྲ་ཞིག་ཆགས་བསྡད་འདུག་རེད་བ། ད་གལ་ཆེ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ད་དེ་འདྲའི་དམག་ཐེངས་མ་གཉིས་པ་དེ་ཨ་ནི་ཡུཀ་རེན་ཤར་དང་ཡུཀ་རེན་ལྷོ་ལ་འཛིང་བྱས། ཨ་ནི་ཕར་ད་གང་ལྟར་ཡུཀ་རེན་ཤར་ལ་ཡོད་རྒྱུ་ས་ཁུལ་ཌོན་པ་སི་ཚང་མ་ཟ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད། ཨ་ནི་ལྷོ་ལ་ཡོད་རྒྱུ་གི་མ་རི་ཡ་པུལ་ལབ་མཁན་དེ་གྲོང་ཁྱེར་ཚང་མ་ཟ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་ལྷོ་ཤར་ནང་ལོགས་གང་ལྟར་ས་ཆ་མང་པོ་ཞིག་ར་ཤི་ཡས་ཚུར་ཟ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཨ་ནི་ད་དེ་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ད་དཔེ་དེ་ཧང་སང་ཡི་དྲག་པོ་ངང་ནས་བཀག་ཡ་ཡི་ད་ཐབས་ཤེས་ད་ལྟའི་ཆ་ལ་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ལ་ད་མཚོན་ཆ་གི་དེ་རྒྱབ་སྐྱོར་ཞེ་པོ་དགོས་ཀྱི་ཡོད་རེད། དཔེར་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གིས་ད་ངོས་ནས་ད་འདི་ཡུ་རོབ་རེད། ཨ་ནི་ནེ་ཊོ་ཨ་རི་དེ་ཚོ་ལ་རེ་བ་ཞེ་པོ་རྒྱག་གི་རེད། ང་ཚོ་ལ་སྐུ་མཁྱེན་ད་དེ་མཚོན་ཆ་བཏང་རོགས་བྱེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲའི་ཨ་རི་གི་ངོས་ནས་ཨ་ནི་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ངོས་ནས་འགོ་ནས་ཨ་ནི་དེ་འདྲའི་མི་ལན་800་ཡིན་བསམ་ཟེར་བ། མི་ལན་800་གི་དེ་འདྲའི་གི་ད་མཚོན་ཆ་ཅིག་ཕར་བཏང་དགོས་ལ། ད་མི་ལན་800་ག་ལ་ད་དེ་འདྲའི་གི་རིན་ཐང་ཅན་གྱི་མཚོན་ཆ་ཅིག་ད་ལྟ་ཡུཀ་རེན་ལ་བཏང་གི་ཡིན་ཟེར་སྐད་ཆ་དེ་བཤད་ས་རེད་བ། ཨ་ནི་ད་དེ་གི་ནང་ལ་ང་ཚོ་གི་ག་རེ་ད་ཡུཀ་རེན་སྲུང་སྐྱོབ་བྱེད་ཡས་ཀྱི་དེ་འདྲ་ད་ང་ཚོ་གི་འབར་དེ་འདྲ་ར་ཤི་ཡའི་གནམ་གྲུ་གཏོར་ཡ་ཡིན་ན་ར། ཨ་ནི་ར་ཤི་ཡའི་ཊེང་གཏོར་ཡ། ཨ་ནི་དེ་འདྲ་ཧེ་ལི་ཀོབ་ཊར་མང་པོ་ཞིག་བཏང་ཡ་ད་ལྟའི་ཆ་ལ་ཨ་རི་ངོས་ནས་ཐག་བཅད་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རི་གཞུང་ངོས་ནས་འགོ་ནས་དེ་འདྲ་མི་ལན་800་གི་དེ་འདྲ་ད་རིན་ཐང་ཡོད་རྒྱུ་གི་མཚོན་ཆ་ཞིག་ཕར་ཡུཀ་རེན་ལ་བཏང་གི་ཡིན་ཟེར་ཁོང་ཚོས་ཐག་བཅད་ཚར་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ད་ག་ལ་བར་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ཟླ་བ་ད་ཉི་མ་48་ཙམ་དམག་བརྒྱབ་བསྡད་རེད་བ། ཨ་ནི་དེའི་ནང་ལ་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ནང་ལ་གཏོར་སྐྱོན་བཏང་ཡ། ཨ་ནི་ཡུཀ་རེན་གྱི་མི་མང་བསད་ཡ། ཨ་ནི་དེ་ཚོ་ཚང་མ་ལ་ད་ད་ལྟའི་ཆ་ལ་ འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཁོ་པས་ད་བརྟག་དཔྱད་བྱེད་མཁན་ཅིག་འགྲོ་གི་རེད། ཨ་ནི་དེ་མཉམ་དུ་ཨ་རི་དང་ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་ཞིག་བརྟག་དཔྱད་བྱེད་ཀྱི་ཡོད་རེད་ད་ལྟའི་ཆ་ལ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་དུ་ཨ་ནི་ད་ཇོ་བྷའི་ཌེན་ངོས་ནས་ད་འདི་རྦད་དེ་ཐག་བཅད་ཚར། ག་རེ་ཐག་བཅད་ཚར་ཟེར་ན་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་ག་ཡིན་ནའང་རེད། ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་འདྲའི་དམག་མི་བཏང་ཡ་དེ་ཨ་ནི་རྦད་དེ་རེད་ཤག་ལ། ད་ཁྲིམས་དང་འགལ་བའི་ལས་ཀ། ཨ་ནི་དམིགས་བསལ་གྱི་དེ་ལས་ཀ་དེ་ཨ་ནི་སྡེབ་གསོད་དེ་འདྲ་རེད། མི་རིགས་སྡེབ་གསོད། མི་རིགས་སྡེབ་གསོད་ལབ་ན་ཧང་སང་མང་པོ་བསད་ཡ་ཞིག་འདུག་བ། འོ་དེ་འདྲ་གི་ལས་ཀ་བྱེད་ཀྱི་འདུག་ཟེར། ད་ལྟའི་ཆ་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་པུ་ཏིན་ལ་དེ་ལབ་ཚར་རེད་བ། ད་ཡིན་ན་པུ་ཏིན་ངོས་ནས་དེ་ཁས་ལེན་གྱི་ཡོད་མ་རེད། གང་ལྟར་དེ་རྩ་བ་ཉིད་ནས་དེ་བདེན་པ་མ་རེད། ཨ་ནི་ད་ལྟའི་ཆ་ལ་ད་ལྟ་ག་ལ་ཡུཀ་རེན་ནང་ལ་མི་མང་པོ་ཤི་ཡས་དང་དེ་འདྲ་གི་མི་རོ་མང་པོ་བསྟན་ཡས་དེ་ཨ་ནི་ཡུཀ་རེན་གཞུང་ཁོ་རང་གིས་ཟེར་གྱི་ཡོད་རེད་ཟེར། ད་ལྟའི་ཆ་ལ་ཅིག་ར་ཤི་ཡ་གིས་ལབ་བསྡད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་དེ་གི་ཇོ་བྷའི་ཌེན་གྱི་སྐད་ཆ་ལབ་རྒྱུ་དེ་ལ་ཨ་ནི་ཡང་ད་ལྟ་ཧྥ་རན་སི་གི་སྲིད་འཛིན་ད་ལྟ་མེག་རོན་གྱིས་ཏིག་ག་ལ་ད་དད་པ་མེད་རྒྱུ་རེད། འདི་སྐད་ཆ་ལོགས་ཀ་ཅིག་ལབ་ཀྱི་ཡོད། སྤྱིར་བཏང་ད་ལྟའི་ཆ་ལ་ཡུ་རོབ་དང་ཨ་རི་ཚང་མ་དཔུང་སྒྲིག་བྱས་ནས་ར་ཤི་ཡ་ཏག་ཏག་བཟོ་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་མདང་དགོང་ད་ལྟ་འདི་གི་ཧྥ་རན་སི་སྲིད་འཛིན་མེག་རོན་ལ་འདི་དྲི་བ་བཏང་རེད། བཅར་འདྲི་ག་རེ་བྱས་ལབ་ན། ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་གང་ལྟར་འདི་ཁས་ལེན་བྱེད་ཀྱི་འདུག་གང་ལྟར་པུ་ཏིན་གྱི་བྱེད་སྟངས་དེ་ཨ་ནི་དཔེ་མི་རིགས་སྡེབ་གསོད་ཀྱི་དེ་འདྲ་གི་ལས་ཀ་ཅིག་རེད་ཤག་ཟེར་ཁས་ལེན་དེ་ཡིན་ན་རེད། དེ་གཙང་མ་གཙང་རྐྱང་དེ་པུ་ཏིན་ལ་ཕར་སྐྱོན་བརྗོད་བྱེད་ཀྱི་འདུག་ཨ་ནི་མེག་རོན་ཁྱེད་རང་གི་ངོས་ནས་དེ་ལ་ལྟ་སྟངས་ག་རེ་ཡོད་ཟེར་ལབ་ཀྱི་རེད་བ། ཨ་ནི་མེག་རོན་གྱིས་ག་རེ་ལབ་ཀྱི་རེད་ཟེར་ན། ད་སྤྱིར་བཏང་ད་ལྟ་ར་ཤི་ཡའི་ངོས་ནས་དམག་རྒྱག་ག་ཡ་དང་ཨ་ནི་ཡུཀ་རེན་ལ་དེར་གཏོར་སྐྱོན་བཏང་ཡ་དེ་ཨ་ནི་རྦད་དེ་ཚད་ལས་བརྒལ་བའི་ག་ལོ་ད་དེ་འདྲའི་ནོར་འཁྲུལ་ཡིན་ན་ར་འདི་དཔེ་ཞེད་སྣང་ཚ་པོ་ཞེ་པོ་རེད། ད་ཡིན་ནའང་ད་ལྟ་རྦད་དེ་མི་རིགས་སྡེབ་གསོད་རེད་ལབ་མཁན་དེ་འདྲ་སྐྱོན་བརྗོད་ཅིག་གས་རྡོག་རྡོག་བྱེད་ཀྱི་མེད་ལབ་འདུག་ད་པུ་ཏིན་ག་ད་དེ་མེག་རོན་གྱིས་རེད་བ། ད་རྡོག་རྡོག་མེག་རོན་གྱིས་ག་ད་ཏིག་བྷའི་ཌེན་དང་མ་འདྲ་འདྲ་ག་རེ་ད་བྷའི་ཌེན་དང་ཏིག་ལོགས་ཀ་འདྲ་ཅིག་ཁོ་ཡི་ལངས་ཕྱོགས་ཅིག་ཁུར་ཡོང་གི་རེད་བ། སྤྱིར་བཏང་ཁ་སང་སྔོན་མ་ཡང་ད་ག་རང་ད་དེ་གི་མེག་རོན་གྱིས་བྱས་རེད། ག་རེ་ཟེར་ན་ད་དེ་གི་ཁ་སང་སྔོན་མ་ད་དེ་བྷའི་ཌེན་གྱི་ངོས་ནས་ཨ་ནི་པུ་ཏིན་ལ་ལབ་རེད་བ། པུ་ཏིན་ལབ་མཁན་དེ་རྦད་དེ་མི་གསོད་ཁྲག་སྦྱོར་བྱེད་མཁན་དེ་འདྲ་མི་ཞིག་རེད་ཟེར་ལབ་རེད་བ། དབྱིན་ཇི་ཚིག་ནི་བྷ་ཆར་ལབ་མཁན་དེ་ལབ་རེད་བ། ཨ་ནི་དེ་ལ་ད་ལྟ་མེག་རོན་ངོས་ནས་ག་རེ་ལབ་རེད་ཟེར་ན། ད་དེ་འདྲ་རྩ་བ་ཉིད་ལབ་ཡ་ཡ་མ་རེད་ཟེར། དེ་ལབ་ན་ནོར་རེད་ཟེར། ད་ལྟའི་ཆ་ལ་རྦད་དེ་པུ་ཏིན་མཉམ་དུ་གང་ཡག་ཡག་བྱས་ནས་ཨ་ནི་སྐད་ཆ་བཤད་ཡ་ཨ་ནི་གྲོས་མོལ་བྱས་ནས་ང་ཚོ་དཀའ་ངལ་དེ་སེལ་འོ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་དེ་ལབ་ཡ་དེ་ནོར་རེད། ཁ་སང་སྔོན་མ་ཡང་ལབ་རེད། ཨ་ནི་ད་ལྟའི་ཆ་ལ་ཡང་ད་མེག་རོན་གྱི་ངོས་ནས་ཏིག་ད་དེ་གང་ལྟར་ད་བྷའི་ཌེན་གྱི་ལབ་སྟངས་དེ་འགྲིག་ཡ་མ་རེད་ལབ་མཁན་དེ་འདྲའི་ད་རྣམ་འགྱུར་ཅིག་ད་ལྟའི་ཆ་ལ་བསྟན་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་གྱི་འཕོ་འགྱུར་ཡིན་ན་རེད། ཨ་ནི་འགྱུར་བ་དེ་འདྲ་ཞིག་སླེབས་བསྡད་འདུག་རེད་བ། ད་གལ་ཆེ་ཤོས་དེ་ད་ང་ཚོ་ཏིག་ག་རེ་མགོ་ཚོས་ཡོད་ལབ་ན། ད་ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ས་ཁུལ་ཌོན་བྷ་སི་དེ་དང་ཨ་ནི་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་མ་རི་ཡུ་པོལ་དེ་ཚོ་ད་ར་ཤི་ཡའི་ངོས་ནས་ཟ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་མཁན་དེ་ད་ང་ཚོ་ལྟ་བསྡད་རེད་བ། དེ་དཔེ་གལ་ཆེ་བོ་ཆགས་ཡོད་རེད། མདང་དགོང་དུ་བ་གསར་འགྱུར་གལ་ཆེ་བོ་ཁ་ཤས་ནང་ལ་ད་ག་རེ་ཟེར་ན་རྦད་དེ་ར་ཤི་ཡའི་ངོས་ནས་ད་མ་རི་ཡུ་པོལ་དེ་ཧང་སང་མགྱོགས་པོ་ཟ་གི་རེད་ལབ་མཁན་དེ་འདྲ་ལབ་ཀྱི་ཡོད་རེད་བ། ད་ཡིན་ན་ཟ་ཐུབ་ཀྱི་ཡོད་དམ་མེད་ད་ལྟ་ང་ཚོ་ལྟ་ཡ་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་འདི་ག་རེ་ཟེར་ད། འོ་དེ་འདྲ་ཅིག་རེད་ཤག་རེད་བ། ད་རྡོག་རྡོག་གང་ལྟར་དེ་རིང་བརྙན་ཐུང་གི་གནད་དོན་དང་པོ་དེ་འདྲ་ཅིག་ཆགས་བསྡད་འདུག་ད་རྡོག་རྡོག་བཤད་པ་ན་ནི་ཡུཀ་རེན་ཤར་ལ་ད་ལྷོ་ཤར་གཉིས་ལ་ད་ལྟ་འཛིང་བསྡད་རེད། ཨ་ནི་དེ་དཀྱིལ་མ་དེ་ད་ལྟ་འདི་གི་ད་མ་རི་ཡུ་པོལ་གྲོང་ཁྱེར་མ་རི་ཡུ་པོལ་ནང་ནི་ར་ཤི་ཡའི་ངོས་ནས་ད་དེ་འདྲ་ཡུཀ་རེན་གྱི་དམག་མི་མང་པོ་ཞིག་མགོ་བཏགས་ཤི་སོང་ཅིག་ལབ་ཀྱི་རེད། ཨ་ནི་དེ་མཉམ་དུ་ད་ལྟ་འདི་གི་ད་ལྟ་ཡུཀ་རེན་ག་ལ་ད་ཕེ་ཡུཀ་རེན་དང་ས་མཚམས་ལ་ཡོད་རྒྱུ་ད་ལྟ་འདི་གི་མཚོ་ནག་པོ་ནང་ལ་དེ་འདྲ་ར་ཤི་ཡའི་གྲུ་གཟིངས་མང་པོ་ཞིག་ད་ལྟ་ཡུཀ་རེན་གྱིས་གཏོར་སྐྱོན་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། འོ་ད་དེ་ད་ལྟ་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་ཀྱི་རེད། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར། ཨ་ནི་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞིག་རང་བཞིན་གྱིས་ད་དེ་ག་ལ་བར་ད་སོ་སོ་གི་ད་པའི་བདེ་སྲུང་སྒང་ལ་ཡིན་ན་ར་སྤྱིར་བཏང་གི་ཆབ་སྲིད་ལངས་ཕྱོགས་སྒང་ལ་བསམ་བློ་གཞན་མ་ཅིག་མ་བཏང་རང་བཏང་ཆགས་ཀྱི་ཡོད་རེད་ད། ད་དཔེར་ཅིག་ཡག་ཤོས་དང་པོ་དེ་ལ་འཇར་མ་ནི་དེ་རེད་བ། འཇར་མ་ནི་དེ་སྔོན་མ་ད་དམག་ཆེན་གཉིས་པ་གི་རྗེས་ལ་ཨ་ནི་གང་ལྟར་ད་བདེ་སྲུང་གི་སྒང་ལ་ཡིན་ན་འགྲོ་སོང་ཉུང་རུ་བཏང་ཡ། ཨ་ནི་སྔོན་མ་ལས་དེ་འདྲའི་རྒྱལ་ཁབ་དཔེ་དེ་ཞེད་སྣང་ཚ་བོ་དེ་དཔེ་དེ་ཞི་བདེ་གི་རྒྱལ་ཁབ་ལ་ཆགས། དཔེར་ན་ཆ་བཞག་ན་སྔོན་མ་དམག་ཆེན་དང་པོ་ལངས་མཁན་དེ་འཇར་མ་ནི་ཡིན་ལབ་ཀྱི་རེད་ད། ད་ལྟ་དཔེ་དེ་དམག་ཆེན་དང་པོ་གི་ཁ་ལོ་དེ་དཔེ་དེ་ཨིན་ཇི་སྐད་དུ་མ་སོང་ཀོ་སི་ལབ་རེད་བ། དཔེ་རྒྱུ་རྐྱེན་གཙོ་བོ་དེ་འཇར་མ་ནི་ལ་ཐུག་གི་ཡོད་ལབ་ཀྱི་རེད། ད་ཡིན་ན་དེ་ལ་འགྲེལ་བཤད་དེ་མང་པོ་རྒྱག་ཡོད་རེད་བ། འཇར་མ་ནི་ཡིན་དང་མིན་རེད་བ། ད་གང་ལྟར་འཇར་མ་ནི་གཅིག་རེད་ལབ་ཀྱི་རེད། ཨ་ནི་དམག་ཆེན་གཉིས་པ་དེ་ནི་ཨ་ནི་ཧི་ཏི་ལར་ལངས་རེད་བ། ཧི་ཏི་ལར་འཇར་མ་ནི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རྒྱལ་ཁབ་རྦད་དེ་སྟོབས་ཆེ་བོ་དང་དེ་འདྲ་གི་རྒྱལ་ཁབ་ཞེད་སྣང་ཚ་བོ་ཞིག་ཨ་ནི་དམག་ཆེན་གཉིས་པའི་རྗེས་ལ་རྦད་དེ་ད་ཏིག་ག་རེ་ཞི་བདེ་གི་རྒྱལ་ཁབ་ཡིན་ན་ར་ཏིག་ད་གང་ལྟར་གུ་ཡངས་རུ་ཞེ་པོ་འགྲོ་རེད་བ། ད་ད་ལྟའི་ཆ་ལ་འཇར་མ་ནི་ཁོ་རང་ནང་ལ་ད་ཕའི་ཁ་ལོ་ང་ཚོ་གི་ད་ལྟ་བདེ་སྲུང་ནང་ལ་ད་ང་ཚོ་འགྲོ་སོང་ཞིག་བཏང་གི་ཡོད་རེད་བ། ད་བདེ་སྲུང་ལ་དཔེར་ན་ང་ཚོ་གི་ལོ་ལོ་ལ་ཞིག་བཏང་གི་ཡོད་རེད་བ། དེ་རྦད་མང་རུ་བཏང་ཤག་ད་རྦད་དེ་བི་ལིན་མང་པོ་མང་རུ་བཏང་ང་། ད་ལྟའི་ཆ་ལ་ད་ལྟ་འཇར་མ་ནི་གི་ཅང་སི་ལར་ཟེར་བ་ཨོ་ལབ་ཤོལ་ཟེར་མཁན་རེད་བ། ཨ་ནི་དེ་གི་རྗེས་ལ་ད་འཇར་མ་ནི་ངོས་ནས་ད་ལྟའི་ཆ་ལ་ཨ་རི་རྩ་ནས་དེ་འདྲའི་ད་ལྟ་F-15ལབ་མཁན་དེ་རེད། ཕའི་ཊར་ཇེཊ་གནམ་གྲུ་ཞེད་སྣང་ཚ་བོ་དེ་ཚོ་ཉོ་ཡས་ཀྱི་སྐད་ཆ་བཤད་རེད་བ། ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཆབ་སྲིད་ཡིན་ན་རེད། ཨ་ནི་དེ་འདྲ་གི་ད་ག་ལ་ང་ཚོ་གི་ཕའི་ས་ཁུལ་དེའི་ནང་ལ་ཡོད་རྒྱུ་གི་ད་དེ་འདྲ་གི་ ནམ་རྒྱུན་དུ་ང་ཚོ་གི་ད་དེ་འདྲ་ཁ་ལོ་ང་ཚོ་གི་བདེ་འཇགས་ཀྱི་འགྲོ་སྟངས་ཅིག་རེད། ཨ་ནི་དེ་འདྲའི་ཆབ་སྲིད་ཀྱི་འགྲོ་སྟངས་དེ་འགྱུར་བ་ཤུགས་ཆེ་བོ་ཞིག་འགྲོ་ཡོད་པ་བརྒྱ་ཆ་100་རེད་བ། ཨ་ནི་ད་དེ་ད་ལྟའི་ཆ་ལ་འཇར་མ་ནི་ད་དཔེ་དེ་སྔར་དང་མ་འདྲ་བའི་ཤུགས་ཆེ་རུ་བཏང་གི་འདུག་བ། མཚོན་ཆ་ཉོ་ཡས་རེད། ཨ་ནི་དེ་དཔེ་བདེ་སྲུང་སྒང་ལ་འགྲོ་སོང་མང་རུ་ཞིག་བཏང་གི་འདུག་བ། ད་འཇར་མ་ནི་ག་ཚོད་སྟོབས་ཆེ་བ་ན་གང་ལྟར་རང་བཞིན་དེ་མ་བཏང་རང་བཏང་ཆགས་ཀྱི་རེད་བ། དེ་གཅིག་རེད་ད་རེད་བ། ད་གལ་ཆེ་བོ་ད་ལྟའི་ཆ་ལ་ཧྥིན་ལན་དང་སུའེ་ཏན་གཉིས་ཆ་ནེ་ཊོ་ལ་འཛུལ་གྱི་ཡིན་ལབ་རེད། ད་དེ་འཛུལ་བས་དང་མགྱོགས་པོ་ཞེ་པོ་འཛུལ་གྱི་ཡིན་ལབ་རེད་བ། ད་དེ་སྤྱིར་བཏང་ཁ་སང་སྔས་མ་ངའི་བརྙན་ཐུང་ནང་ལ་ཧྥིན་ལན་དང་ནེ་ཊོ་ག་རེ་ཟེར་དེ་གི་སུའེ་ཏན་དེ་ནེ་ཊོ་ལ་འཛུལ་གྱི་ཡོད་རེད་ཟེར་གྱི་དེ་ལབ་ཡ་ལབ་ཡིན་པ་རེད་བ། ད་ད་ལྟའི་ཆ་ལ་གནས་ཚུལ་གསར་པ་ག་རེ་རེད་ཟེར། ཨ་ནི་ད་ཧྥིན་ལན་ནང་ལ་དམག་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་དམག་གྲ་སྒྲིག་བྱེད་རྡོག་རྡོག་ག་རེ་བྱེད་ཡོད་རེད་ཟེར། ཨ་ནི་ཁ་སང་སྔས་མ་ཡུཀ་རེན་ནང་ལ་བྱེད་པ་ནང་ད་ད་ལྟའི་ཆ་ལ་ཧྥིན་ལན་ལ་བྱེད་ཀྱི་ཡོད་རེད། ཁ་སང་སྔས་མ་ཡུཀ་རེན་ནང་ལ་ཨ་ནི་མི་མང་དཀྱུས་མ་དམག་མི་ལ་འཛུལ་མྱོང་མེད་རྒྱུ་བ་དེ་ཚོ་ལ་ག་ཚོད་སྦྱོང་བརྡར་སྤྲད་འདུག་ག་ཚོད་བསླབ་ཀྱི་འདུག་མེ་མདའ་གཞུ་སྟངས་དང་དེ་ཚོ་གི་ད་དམག་རྒྱག་སྟངས་སྒང་ལ། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཧྥིན་ལན་ནང་བྱེད་ཀྱི་ཡོད་རེད། ད་དེ་ཚོའི་གི་ཕའི་ཞེད་སྣང་ཚོ་ཆགས་ཀྱི་ཡོད་རེད། ད་དེ་ད་ག་སེ་རྫུན་མ་ཟེར་རྒྱུ་རོགས་དང་ད་ག་སེ་ཕའི་འུར་རྒྱག་ག་ཆེད་དུ་བྱེད་ཀྱི་ཡོད་མ་རེད། ད་ལྟའི་ཆ་ལ་དངོས་གནས་ཚུལ་གྱི་འཇིགས་སྣང་དེ་སླེབས་ཀྱི་ཡོད་རེད། ག་རེ་ཟེར་དམིགས་བསལ་གྱི་ཧྥིན་ལན་ལབ་མཁན་དེ་སུའེ་ཏན་དང་མ་འདྲ་བ་ཧྥིན་ལན་དེ་ད་ལྟ་ར་ཤི་ཡའི་མཉམ་དུ་ས་མཚམས་འཁེལ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ར་ཤི་ཡའི་ངོས་ནས་འགོ་ནས་ཧྥིན་ལན་ལ་དམག་རྒྱག་གི་ཉེན་ཁ་ཞེ་པོ་ཡོད་སོང་། ཨ་ནི་ད་ལྟའི་ཆ་ལ་ད་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་རྡོག་རྡོག་བཤད་ན་ཧྥིན་ལན་ནང་ལ་མི་མང་དཀྱུས་མ་ཨ་ནི་དང་བླངས་དེ་འདྲ་མང་པོ་ཅིག་ལ་ད་མེ་མདའ་ག་འདྲ་གཞུ་རེད། ཨ་ནི་དམག་ག་འདྲ་རྒྱག་དགོས་རེད་ཟེར་ཚང་མ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་ལོ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡ་དེ་གིས་ཨ་ནི་ད་གང་ལྟར་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཡིན་ན་ར། ཨ་ནི་དེ་འདྲ་གི་ད་ཁ་ལོ་ང་ཚོ་གི་བདེ་འཇགས་དེ་ལ་འགྱུར་བ་ཞེ་པོ་ཞིག་འགྲོ་ཚར། ད་རྒྱལ་ཁབ་མང་པོ་སྔོན་མ་རྦད་དེ་ཞི་བདེ་ལ་ཁ་ཕྱོགས་མཁན་དེ་ཚོ་རྦད་དེ་ད་མཚོན་ཆ་མང་པོ་ཉོ་ཡ། ཨ་ནི་བདེ་འཇགས་ལ་པེ་ཤག་མང་པོ་བཏང་གལ་ཆགས་ཀྱི་ཡོད་བ། ཨ་ནི་ད་དེ་གི་ཞོར་ལ་ཐད་ཀར་ཨ་ནི་ཕའི་མཚོན་ཆ་བཙོང་མཁན་དེ་རྒྱལ་ཁབ་དེ་ཚོ་མཚོན་ཆ་མང་པོ་བཟོ་ཡ། ཨ་ནི་མཚོན་ཆ་མང་པོ་བཟོས་པ་ནི་ཁོ་བཙོང་ས་ཅིག་ཕའི་དགོས་ཀྱི་ཡོད་རེད་བ། འོ་དེ་ནང་ལྟར་གང་ལྟར་དེ་འདྲ་གི་ད་དེ་འདྲ་ད་ལྟའི་ཆ་ལ་འགྱུར་བ་ཤུགས་ཆེ་བོ་ཅིག་སླེབས་ཀྱི་རེད་བ། སླེབས་ཀྱི་རེད་བ། ཨ་ནི་དེ་གི་ཐད་ཀར་ད་དེ་གི་ད་དམག་དེ་གི་ཨ་ནི་དཔལ་འབྱོར་ལ་ག་ཚོད་གྱོང་གུན་ཐེབས་ཡོད་དང་ཨ་ནི་དཔལ་འབྱོར་ལ་ག་ཚོད་འགྱུར་བ་འགྲོ་ཡོད་དེ་ད་ང་ཚོ་ཡི་གསལ་པོ་ཞེ་པོ་གོ་ཚིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་སྤྱིར་བཏང་ད་ལྟ་ཧྥིན་ལན་དང་སུའེ་ཏན་གཉིས་ཆ་ལ་ར་ཤི་ཡའི་ངོས་ནས་སྡིགས་ར་ཞེ་པོ་སྤྲད་རེད། ད་རྡོག་རྡོག་སྡིགས་ར་ལ་བརྙས་བཅོས་རང་བཏང་གི་ཡོད་རེད་བ། ཨ་ནི་ཁྱེད་ཚོ་རྦད་དེ་འཛུལ་ག་བྱས་པ་ན་ཨ་ནི་ཁྱེད་ཚོ་རྦད་ཕའི་ཁ་ལོ་ད་དེ། ད་ཡང་ཕའི་ག་ཚོད་ཁྱེད་ཚོ་འཛུལ་བ་ཡིན་ན་ཨ་ནི་དེ་ལ་དཔེ་ཡོད་ཕའི་ད་ར་ཤི་ཡའི་ངོས་ནས་ཅིག་བྱེད་ཀྱིན་ལ་རེད་བ། འོ་དེ་དཔེ་ཞེད་སྣང་ཚ་པོ་བྱེད་ཀྱིན་ལ་ད་ལྟའི་ཆ་ལ་དེ་འདྲའི་སྐད་ཆ་བཤད་ཀྱི་རེད་བ། ད་རྡོག་རྡོག་བཤད་པ་ཡིན་ན། ད་ལྟའི་ཆ་གི་ཆབ་སྲིད་ལབ་མཁན་གྱི་འགྲོ་སྟངས་དེ་ལ་ཨ་ནི་དེ་འདྲ་གི་བདེན་པ་དང་ད་ཞེ་པོ་ཞེ་པོ་བཤད་ས་དེར་གལ་ཡོད་མ་རེད་བ། ད་སོ་སོ་རང་གི་ཕའི་བསམ་བློ་ཅིག་བཏང་ནས་སོ་སོ་རང་གི་གོམ་པ་ཅིག་བརྒྱབ་ནས་མ་འགྲོ་བ་མ་གཏོགས་ཨ་ནི་དེ་འདྲའི་ཅིག་གཅིག་གི་རྒྱབ་སྐྱོར་དང་ཨ་ནི་གཅིག་གི་སྒུག་འགྲོ་ཡ་གལ་ཁོ་བྱེད་ཡ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་གནས་སྟངས་ཡིན་ན་དེ་འདྲ་གི་འགྱུར་བ་ཞིག་ད་ལྟའི་ཆ་ལ་སླེབས་བསྡད་ཀྱི་རེད་བ། ད་ཧྥིན་ལན་རེད། ཨ་ནི་ད་ལྟ་དེ་གི་ག་རེ་ཟ། སུའེ་ཏན་རེད། ཨ་ནི་དེ་ཚོ་ད་གང་ལྟར་ར་ཤི་ཡའི་ངོས་ནས་སྡིགས་ར་ག་ཚོད་བསྐུལ་གྱི་ན་ད་གང་ལྟར་ཕའི་འཛུལ་གྱི་ཡིན་ལ་རེད་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ཡང་ཅིག་ག་རེ་གོ་ཚུལ་འདུག་ལབ་ན་ད་ལྟའི་ཆ་ལ་ད་དེ་གི་ད་བལ་ཊིག་ས་ཁུལ་དེ་ནང་ལ་རྒྱལ་ཁབ་གསུམ་ཅིག་ཡོད་བ། ད་དེ་གི་བལ་ཊིག་སི་ནང་མཚོ་འགྲམ་ལ་ཡོད་བ། ད་དེ་ལི་ཐུ་ནི་ཡ་དང་ཨི་སི་ཊོ་ནི་ཡ་དང་ད་དེ་གཅིག་ད་དེ་ལ་ཐི་ཝི་ལབ་མཁན་རྒྱལ་ཁབ་གསུམ་ཅིག་ཡོད་བ། ཨ་ནི་ཁོང་ཚོ་གསུམ་ཆ་གི་སྲིད་འཛིན། ཨ་ནི་ད་ལྟ་པོ་ལན་གི་སྲིད་འཛིན། འོ་དེ་གི་སྲིད་འཛིན་བཞི་དེ་ད་དེ་རིང་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་འགྲོ། ཨ་ནི་ཕའི་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཐུག་བྱས་དེ་འདྲ་གི་ད་སྐད་ཆ་བཤད་ཆགས་ཀྱི་ཡོད། དམིགས་བསལ་གྱི་ད་ལྟ་དེ་གི་རྒྱལ་ཁབ་བཞི་དེ་ར་ཤི་ཡ་ལ་ཧང་སང་གི་ངོ་རྒོལ་བྱེད་མཁན་དང་ར་ཤི་ཡ་ལ་རྦད་དེ་ཤུགས་ཆེ་བོ་ཕར་བཀག་མཁན་དེ་ཆགས་ཀྱི་ཡོད། ག་རེ་ཟེར་ན་དེ་རྒྱལ་ཁབ་བཞི་དེ་སྔོན་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་ཡོད་རྒྱུ་རྒྱལ་ཁབ་རེད་བ། ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་ཡོད་པའི་སྐབས་སུ་ཨ་ནི་ཁོ་ཚོ་ག་ཚོད་མྱངས་དང་ཁོ་ཚོ་དཀའ་ངལ་ག་ཚོད་འཕྲད་དེ་ཁོང་ཚོ་གི་མིག་མཐོང་ལག་ཟིན་ཁོ་རང་བྱུང་རེད་བ། ཉམས་མྱོང་ཁོ་རང་བསགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་འགོ་ནས་ཡུཀ་རེན་ལ་དམག་རྒྱག་ཡ་དང་ཨ་ནི་ཤར་ཡུ་རོབ་ནང་ལ་དེ་དབང་ཆ་དེ་ཁ་ལོ་ད་སྟོབས་ཤུགས་དེ་སྤེལ་དེ་ལ་ཨ་ནི་ཁོང་ཚོ་མཐའ་གཅིག་ཏུ་ངོ་རྒོལ་ལ་དེ་རྒྱལ་ཁབ་བཞི་དེ་ཚོ་རེད་བ། ད་ད་དུང་དེ་རྒྱལ་ཁབ་བཞི་རེད། རྡོག་རྡོག་ཤོད་ན་གང་ལྟར་ཤར་ཡུ་རོབ་ནང་ཡོད་རྒྱུ་གི་དེ་འདྲའི་སྔོན་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཡོད་རྒྱུ་རྒྱལ་ཁབ་ཚང་མ་དེ་ལ་ངོ་རྒོལ་བྱེད་ཀྱི་ད་ལྟའི་ཆ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རྒྱལ་ཁབ་བཞི་དེ་ནང་ནས་ད་སྲིད་འཛིན་ཚང་མ་ད་ཡུཀ་རེན་ལ་འགྲོ་བྱས་པའི་ཛེ་ལན་སི་ཀི་ཐུག་ཡ་ཞིག་ཆགས་ཀྱི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཁོ་ཚོ་བཞི་མཉམ་དུ་ཨ་ནི་འཇར་མ་ནི་གི་སྲིད་འཛིན་དེ་དང་འགྲོ་ཡ་ཐབས་ཤེས་བྱས་རེད། ཡུཀ་རེན་ལ་འགྲོ་བ། ད་ཡིན་ན་འཇར་མ་ནི་གི་སྲིད་འཛིན་དེ་ཨ་ནི་ཡུཀ་རེན་ངོས་ནས་ད་གདན་འདྲེན་ཞུས་ཡོད་མ་རེད་བ། ད་རྡོག་རྡོག་ཡང་དེ་རྙོག་དྲ་ཡོད་རེད། ག་རེ་ཟེར་ན་འཇར་མ་ནི་སྲིད་འཛིན་དེ་སྔོན་མ་ཏིག་པུ་ཏིན་ལ་ཉེ་བོ་བྱེད་རྒྱུ་རོགས་དང་དེ་འདྲའི་རྙོག་དྲ་མང་པོ་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་ལྟ་དེ་གི་ཡུཀ་རེན་ངོས་ནས་ཁོ་ཝེལ་ཀམ་བྱས་ཡོད་མ་རེད་བ། ད་སྤྱིར་བཏང་ད་ལྟ་པོ་ལན་གྱི་ངོས་ནས་ཨ་ནི་འཇར་མ་ནི་སྲིད་འཛིན་དེ་ཚུར་པོ་ལན་ལ་ཚུར་ག་ལ་ད་གདན་འདྲེན་འདྲ་བོ་ཞུས། ཨ་ནི་ཕར་མཉམ་དུ་འགྲོ་ཡ་ཐབས་ཤེས་བྱས་རེད་དེ། ཡིན་ན་ཁོ་འགྲོ་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཁོ་པོ་ལན་ནི་འགོ་ནས་ཕར་འཇར་མ་ནི་ལོག་ཡ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་གནས་ཚུལ་འཕོ་འགྱུར་འགྱུར་བ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེའི་ཕྱིར་ད་ལྟ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཀྱི་རེད། ད་གནད་དོན་གསུམ་པ་དེ་ག་རེ་ཟེར་ན་ད་ཡུཀ་རེན་དང་ར་ཤི་ཡ་གཉིས་སྐོར་ལ་ཆགས་ཀྱི་ཡོད། ད་དེ་ག་པར་ཆགས་ཀྱི་རེད་ཟེར་ན་ད་ལྟ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ཆགས་ཀྱི་རེད་བ། ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་དཀའ་ངལ་དེ་གང་ལྟར་ད་སྤྱིར་བཏང་ཁ་སང་སྔོན་མ་ནས་ཡར་རོ་ངི་ལ་ཡིན་པ། ད་དེ་གི་རྒྱ་གར་རྒྱ་མཚོ་དང་ཨ་ནི་ད་ལྟ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ཨ་ནི་རྒྱ་ནག་གི་སྟོབས་ཤུགས་དེ་ཤུགས་ཆེ་རུ་སྔར་དང་མ་རེད་སྤེལ་ཡོད་སོང་ཙང་ཨ་ནི་དེ་ཐད་ཀར་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་འཇར་པན། ཨོ་སི་ཀྲོ་ལི་ཡ། ད་ལྷོ་ཀོ་རི་ཡ་དེ་ཚོ་ལ་ཐད་ཀར་འཇིགས་སྣང་ཅིག་སླེབས་ཀྱི་རེད། ཨ་ནི་དེ་ལས་དང་ཞེད་སྣང་ཚ་གང་ལྟར་དེའི་ནང་ལ། རྒྱ་ནག་གི་སྟོབས་ཤུགས་དེ་འཕེལ་ཡོད་ན་ཨ་རི་ལ་ཐད་ཀར་ཞིག་གནོད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེ་འདྲ་གི་དཀའ་ངལ་ཞིག་ཁོ་སྤྱིར་བཏང་འདི་ལ་ཡོད་རེད་བ། ད་ད་ལྟའི་ཆ་ལ་དཀའ་ངལ་ག་རེ་ཆགས་ཟེར་ན་ད་འདི་གི་ལྷོ་ད་ལྟ་འདི་གི་ད་ང་ཚོ་ཞི་བདེ་རྒྱ་མཚོ་ནང་ལ་དེ་འདྲ་རྒྱལ་ཁབ་ཆུང་ཆུང་ཞིག་ཡོད་རེད། སོ་ལོ་མོན་ཨའི་ལན་ལབ་མཁན་ཅིག་ད་སྤྱིར་བཏང་ངས་མང་པོ་ཤེས། སོ་ལོ་མོན་ཨའི་ལན་རང་ཚོ་གོ་ད་ཚིག་རེད་བ། ཨ་ནི་སོ་ལོ་མོན་ཨའི་ལན་ལབ་མཁན་ད་འདི་ནང་ལ་ད་ལྟའི་ཆ་ལ་ད་རྒྱ་ནག་གི་དེ་འདྲའི་མཚོ་དམག་ཡིན་ན་རེད། དེ་འདྲ་སླེབས་ཀྱི་ཉེན་ཁ་ཤུགས་ཆེ་བོ་འདུག་ལ། ད་རྡོག་རྡོག་བཤད་ན་སོ་ལོ་མོན་ཨའི་ལན་དང་ད་ལྟ་རྒྱ་ནག་གཉིས་བར་ལ་དེ་འདྲའི་བདེ་འཇགས་ཀྱི་དེ་འདྲ་གི་ད་ང་ཚོ་ཡི་གྲོས་འཆར་ཡིན་ན་དེ་འདྲ་ཅིག་ཁོང་གཉིས་ད་སྐད་ཆ་བཤད་དང་བཤད་བཞིན་པའི་སྒང་རེད་ཤག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་དེ་གི་གླིང་ཕྲན་ནང་ལ་ཨ་ནི་རྒྱ་ནག་གི་དམག་སྒར་སླེབས་པ་ཡིན་ན་ཨ་ནི་དེ་གི་ཐད་ཀར་དང་པོ་དེ་ལ་ཨོ་སི་ཀྲི་ལི་ཡ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། ཨོ་སི་ཀྲི་ལི་ཡ་འགྲམ་ལ་ཡོད་རེད་བ། ཨ་ནི་ནིའུ་ཛི་ལན་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ཁོང་ཚོ་མང་པོ་དེའི་སྒང་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་བསྡད་ཀྱི་རེད། ཡིན་ན་སྤྱིར་བཏང་ད་དེ་གི་སོ་ལོ་མོན་ཨའི་ལན་གྱི་ད་ལྟ་པྲེ་ཛི་ཌེན་ཊི་ད་སྲིད་འཛིན་ད་ལྟ་ག་ལ་ད་ས་ཝ་ཀར་ལབ་མཁན་ཅིག་ཡིན་བསམ་ཚོར་བ། མི་ནག་པོ་ཞིག་རེད། ཁོ་ད་ཁས་ལེན་གྱི་ཡོད་མ་རེད། དེ་འདྲ་རྩ་བ་ཉིད་ནས་མེད། ང་ཚོ་དེ་འདྲ་ཞིག་བཞག་གི་མེད་ལབ་རེད་བ། ད་ཡིན་ན་ག་ད་ད་ལྟའི་ཆ་ལ་དེ་འདྲ་གི་གནས་ཚུལ་ཞིག་ཡོང་གི་ཡོད་པ་དེ་ག་ལ་གང་འཚམ་གསལ་བོ་ཆགས་ཀྱི་རེད། ག་རེ་ཟེར་ཨ་རི་ཁོ་རང་དེའི་སྒང་ལ་ད་དེ་འདྲ་གི་ད་དོ་སྣང་ཡིན་ན་དེ་འདྲ་གི་ད་ཅིག་ཞེ་པོ་ད་ལྟའི་ཆ་ལ་བྱེད་བསྡད་ཀྱི་རེད་བ། དམིགས་བསལ་གྱི་ད་ལྟ་སོ་ལོ་མོན་ཨའི་ལན་ལབ་མཁན་འདི་ག་རེ་ཟེར་ན། སྔོན་མ་ཁོ་ཚོ་གི་ག་ལ་ད་ཐའེ་ཝན་མཉམ་དུ་འབྲེལ་བ་བྱེད་ཀྱི་རེད། ད་ལྟ་ང་ཚོ་ཡི་ཆབ་སྲིད་ཀྱི་འགྲོ་སྟངས་ཡིན་ན་ར་ནི་ཁོ་ཚོ་གི་དེ་འདྲའི་ད་ཕར་ཚུར་ད་རྒྱལ་ཁབ་ངོས་འཛིན་བྱེད་ལ་ཁོ་ཚོ་ཐའེ་ཝན་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་རྒྱ་ནག་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་2019་གི་རྗེས་ནས་ཨ་ནི་ཁོ་ཚོ་ཐའེ་ཝན་ཡ་མེད་བཏང་ཨ་ནི་རྒྱ་ནག་ངོས་འཛིན་བྱས། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་དམར་ཤོག་དང་ཨ་ནི་སོ་ལོ་མོན་ཨའི་ལན་ནང་ལ་ཡོད་གཞུང་དེ་གཉིས་བར་ལ་ད་གང་ལྟར་འབྲེལ་བ་ཅིག་རྒྱ་ཆེ་རྒྱ་ཡ་འབྲེལ་བ་དེ་ཏིག་ཙམ་ད་གང་ལྟར་ཆབ་སྲིད་ཀྱི་སྒང་ནས་ཡིན་རྒྱུ་ཨ་ནི་ཏིག་ཙམ་གང་ལྟར་དེ་འདྲའི་ད་འཐབ་ཇུས་ཀྱི་རང་བཞིན་སྒང་ནས་ཁོ་འབྲེལ་བ་ཆགས་ཡོད་སོང་ཙང་ཨ་ནི་ཏིག་ཙམ་ད་དེ་ཞེད་སྣང་ཚ་བོ་ཆགས་ཀྱི་རེད། ཁོ་དཔལ་འབྱོར་གཅིག་པུ་སྒང་ནས་གང་འབྲེལ་བ་ཆགས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེ་འདྲ་གི་ད་རྙོག་དྲ་ཞིག་ཡོང་བསྡད་འདུག་དཔེར་ན་ཆ་བཞག་ན་སོ་ལོ་མོན་ཨའི་ལན་ལབ་མཁན་སྤྱིར་བཏང་སྔོན་མ་ལྟ་བ་ཡིན་ན་ཨོ་སི་ཁྲུ་ལི་ཡ་ཏིག་ཙམ་ཁོ་ལ་ཤུགས་རྐྱེན་ཡོད་རྒྱུ་དང་ཨ་ནི་ཨོ་སི་ཁྲུ་ལི་ཡ་ཏིག་ཙམ་ཉེ་བོ་ཆགས་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཁོ་ཡི་ཡང་ཆབ་སྲིད་འགྱུར་བ་དང་དེ་འདྲ་བརྟེན་བྱས་ཨ་ནི་རྒྱ་ནག་ལ་ཉེ་བོ་བྱས་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་དེ་གི་ལྷོ་ཞི་བདེ་རྒྱ་མཚོ་དང་ཨ་ནི་ད་ལྟ་དེའི་ས་ཁུལ་དེ་ནང་ལ་དེ་འདྲ་རྒྱལ་ཁབ་ལྔ་མཉམ་དུ་ཡང་དཔུང་འགྲོ་སྒྲིག་ཡ་ད་དེ་ལ་ག་རེ་ཟེར་ན། Five Eyes Country ལ་རེད། ད་མིག་འདྲ་བོ་ལྔ་རེད་བ། Five Eyes ལབ་ཀྱི་རེད་བ། ད་དེ་རྒྱལ་ཁབ་ལྔ་དེ་སུ་རེད་ཟེར་ན་ཨ་ནི་ཨོ་སི་ཁྲུ་ལི་ཡ། ནིའུ་ཛི་ལན། ཨ་ནི་ད་ལྟ་དེ་གི་ཁེ་ན་ཌ། དབྱིན་ཇི། ཨ་རི། ཁོ་ཚོ་ལྔ་ཡི་དེ་འདྲ་གི་ད་ཅིག་ཁོ་རང་ཚོ་ཡང་རྒྱལ་ཁབ་ཚོགས་པ་རེད་ཟེར་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེ་རྒྱལ་ཁབ་ལྔ་དེ་དཔེ་དོ་སྣང་ཤུགས་ཆེ་བོ་ད་ལྟ་རྒྱ་ནག་གིས་ག་རེ་བྱེད་ཀྱི་འདུག་ཨ་ནི་རྒྱ་ནག་གི་མཚོ་དམག་དེ་ཨ་ནི་ད་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ཞེ་བོ་ཞིག་ལྟ་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་གནས་སྟངས་ཤིག་འདུག་ཨ་ནི་ད་རྗེས་ལ་མཚོ་དམག་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ཡང་འགྱུར་བ་གཞན་མ་ག་རེ་སླེབས་ཀྱི་འདུག་ཟེར་ད་ང་ཚོ་ལྟ་ཡིན་ལྟ་བྱས་ནས་ངས་བརྙན་ཐུང་ཨ་ནི་བཟོ་ཡ་ཨ་ནི་ཚང་མས་གཟིགས་རོགས་བྱེད། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏིག་ཙམ་རིང་དྲགས་ཀྱི་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་ལ་ཨ་ནི་ད་ད་ར་ཤི་ཡ་དང་ཡུཀ་རེན་ལ་དཀའ་ངལ་ག་རེ་སླེབས་ཀྱི་འདུག་ཨ་ནི་དེ་ཚོ་འགྱུར་བ་ག་རེ་འགྲོ་འདུག་ལབ་མཁན་དེ་ལ་ཨ་ནི་ངས་བརྙན་ཐུང་བཟོ་ཡ་ཨ་ནི་ཚང་མ་ཡིས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལྕགས་པོ་བྱེད། ལགས་སོ། བཀྲ་ཤིས་བདེ་ལེགས།